འདི་ད། གར་སེ་སྟག་པོ་སེ་སྟག་པོ་སེ། དེ་དགོན་པ་ནང་ཅི་འགྲོ་མ་རེད་ད། ཡ་ད་གར་དགོན་པ་ཡིན་ད་འདི་ལ། སྟག་ཕུ་དགོན་པའམ་སྟག་ཕུ་ཆོས་འཁོར་དགོན་པ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་གནའ་བོའི་ཆོས་སྡེ་ཆེན་པོ་ཞིག་སྟེ། དེའི་ལོ་རྒྱུས་མདོར་བསྡུས་ཤིག་གཤམ་གསལ་ལྟར་ན། དང་པོ་ཕྱག་བཏབ་པའི་དུས་རབས། སྟག་ཕུ་དགོན་པ་ནི་1906་ལོར་ཆིང་རིན་ཆེན་བཟང་པོས་ཕྱག་བཏབ། འདི་ནི་བོད་ཀྱི་བླ་མ་ཡེ་ཤེས་འོད་ཀྱིས་མངའ་རིས་གུ་གེ་རྒྱལ་རྒྱུད་ཀྱི་མཐུན་རྐྱེན་འོག་བཞེངས་པའི་དགོན་པ་ཞིག་ཡིན། གཉིས་པ། ཆགས་ཡུལ། དགོན་པ་འདི་ད་ལྟའི་རྒྱ་གར་གྱི་ཧི་མ་ཅལ་མངའ་སྡེ་སྤི་ཏི་རྫོང་གི་སྟག་ཕུ་ཞེས་པའི་གྲོང་གསེབ་ཏུ་ཆགས་ཡོད། མཐོ་ཚད། རྒྱ་མཚོའི་ངོས་ནས་མཐོ་ཚད་མི་ཊར་3150་ཙམ་ལ་གནས་ཡོད། གཉིས་པ། གནའ་བོའི་སྒྱུ་རྩལ་གྱི་བང་མཛོད། སྟག་ཕུ་དགོན་པ་ནི་ཧི་མ་ལ་ཡའི་ཨ་ཇན་ཏ། Ajanta of the Himalayas ཞེས་ཡོངས་སུ་གྲགས་པ་སྟེ། ལྡེབས་བྲིས། དགོན་པའི་ནང་དུ་དུས་རབས་10་པ་ནས་11་པའི་ནང་གི་རྒྱ་གར་དང་བོད་ཀྱི་བཟོ་བཀོད་ཟུང་འབྲེལ་གྱི་ལྡེབས་བྲིས་ངོ་མཚར་ཅན་མང་པོ་མཇལ་རྒྱུ་ཡོད། འཇམ་སྐུ། གཙུག་ལག་ཁང་གི་ནང་དུ་དཀྱིལ་འཁོར་གྱི་ལྷ་ཚོགས་ཀྱི་འཇམ་སྐུ་ཧ་ཅང་མང་པོ་མཇལ་རྒྱུ་ཡོད། བཞི་པ། ལོ་རྒྱུས་ཀྱི་གལ་གནད། དགོན་པ་འདི་ནི་བོད་དུ་བསྟན་པ་ཕྱི་དར་གྱི་འགོ་འཛུགས་ས་དང་། ལོ་ཙཱ་བ་རིན་ཆེན་བཟང་པོ་ཆོས་བསྒྱུར་པའི་ལྟེ་གནས་གལ་ཆེན་ཞིག་ཡིན། ཕྱི་ལོ་1996་ལོར་དགོན་པ་འདི་ཕྱག་བཏབ་ནས་ལོ་ངོ་1000་འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཤིག་ཀྱང་བགྱིས་ཡོད། ལྔ་པ། དེང་སང་གི་གནས་བབ། ད་ལྟའི་ཆར་དགོན་པ་འདི་ནི་རྒྱ་གར་གཞུང་གི་གནའ་རྫས་སྲུང་སྐྱོབ་ཀྱི་སྡེ་ཚན་ASI་གྱིས་བདག་གཅེས་བྱེད་བཞིན་ཡོད་པ་དང་། ཡུལ་སྐོར་བ་དང་ནང་པ་སངས་རྒྱས་པའི་གནས་སྐོར་བ་མང་པོ་འཛོམས་སའི་གནས་མཆོག་ཅིག་ཏུ་གྱུར་ཡོད་པ་རེད། གནས་བཤད། སྟག་ཕུ་དགོན་པ་ནི་ཧི་མ་ལ་ཡའི་རི་རྒྱུད་དུ་གྱང་བརྩིགས་ས་ཕག་གིས་བཟོས་པའི་དགོན་པ་རྙིང་ཞེན་དང་ཉམས་ཆག་མ་སོང་བར་གནས་ཡོད་པའི་ལོ་རྒྱུས་ཀྱི་རིན་ཐང་ཆེ་ཤོས་ཀྱི་དགོན་པ་ཞིག་ཡིན། འདི་མཆོད་རྟེན་ཅིག་དང་། ད་དེ་རེད། ས་ཁོངས་དངོས་གནས་དེ་འདུག་ས་ཁོངས། ཇོ་བོ་གདོང་ནས་དེ་ལ་མཇལ་ལ་རྒྱབ་བཞག་འདུག་ཨོ་ད་འདི། འདི་ཁང་པ་དེ་དེ་འདྲའི་འདུག་གྲོགས་པོ་རྣམ་པ། ད་ཅིག་ལྟ་ད། བོད་ཀྱི་ས་ཆ་ལས་འདྲ་བོ་འདུག་ད། ཕལ་ཆེར་འདི་ནང་འགྲོ་ཆོག་ཡོད་ན་མེད་ན། དེ། སོ། ཤ་ལ་རྒྱབ་ས་འདི་རེད་འདུག་ཨོ་དཔེ་ཡག་པོ་འདུག་ཨོ་ཤེལ་རེད་ཤག་འདི། བ་ལ་ས་ཡི་ས་རེད་བྲིས་ས་འདི་ཤེལ་རེད་འདུག་ད། འདི་ཤེལ་རེད་འདུག་ད། ས་སྤྲད་ཁོ་ར་ཤེལ་རེད་ཤག་ཡག་པོ་ཤོད་ཀྱི་འདུག་དེ། ན་སྔས་མ་གི་ཁང་པ་འདྲ། ན་སྔས་མ་གི་ཁང་པ་འདྲ་བོ་མི་ཟེར་ན་སྔས་མ་གི་ཁང་པ་རེད་ཤག་ཨ་ཡ། ཡ། ག་རེ་ལ་འདུག་དེ་ལ། རྐུབ་བཀྱག་དང་གང་ག་ཤིང་རེད། གནའ་སྔ་མོ་གི་དགོན་པ་དེ་དེ་ཡིན་ས་རེད། སྐོར་ར་རྒྱག་ནས་ཤོག་འདི་ལ་འགྲོ་ས་འདུག་ད་ལྟ། མཆོད་རྟེན་མང་པོ་བྱས་འདུག་ཡིན་ན་གྱང་མགོ་ལ་མ་ཎི། རི་མགོ་ལ་མ་ཎི་ཅིག་བརྐོས་བཞག་འདུག་ད་མཆོད་རྟེན་ཡིན་ས་ཡིན་ན་ག་རེ་ཡིན་ན། དེ་འདྲའི་མང་པོ་འདུག་མཆོད་རྟེན་བཞེངས་རྒྱུ་ཟེར་ན་ནི་ཉམས་གསོ་བྱས་བཞག་རྒྱུ་མེད་འགྲོ་བར་གྱི། ད་འདི་ཨ་རེད། ཇ་ལ་ནང་ལ་ས་དང་ཕུ་མ། དེ་ནས་སྙི་བ། དེ་ཚོ་དཀྲུགས་བཞག་རྒྱུ་རེད། ད་དེ་མཁྲེགས་པོ་དཔེ་ཡོད་རེད། གནའ་སྔ་མོ་དཔེ་ལ་ཡོད། ཇ་ལ་རྒྱག་དུས་དེ་འདྲ་རྒྱག་གི་རེད། ཨོ་ཡ། ཡག་པོ་འདུག་ད་ད་དེ། དེ་འདྲའི་འགྲོ་ས་འདུག་ད་མཆོད་རྟེན་མང་པོ་ཞིག་འདུག་དེ་ཡིན་ན་ག་རེ་མཆོད་རྟེན་ལ་དེ་ཡིན་ན་ཧ་གོ་མ་སོང་། ད་ཡིན་ན་གྲོང་པ་ཚོ་ལྟ་ད་དེ། དཔེ་གྲོང་པ་འདྲ་འདུག་གྲོང་པ་ཚོ་དཔེ་ཁང་འདྲ་འདུག་ཨོ་ལགས་སོ། དེ་འདྲ་རེད་དེ་ཤག་གྲོགས་པོ་རྣམ་པ། ད་གནས་སྐོར་གནས་སྐོར་ཟེར་ན་ད། དེ་འདྲའི་འདྲ་བོ་དེ་ལ་གནས་སྐོར་ལབ་གི་མ་རེད། དགོན་པ་ཡོད་ས་ལ་འགྲོ། ཨ་ནི། མ་ཎི་དུམ་པ་ཡོད་ས་ལ་འགྲོ། མཆོད་རྟེན་ཡོད་ས་ལ་འགྲོ། དེ་འདྲའི་འགྲོ་དེ་ཨ་དེ་ལ་གནས་སྐོར་ལབ་གི་མ་རེད་ད། སོང་ཙང་དེ་རིང་ང་གནས་སྐོར་འགྲོ་དེ་ཡོད། ཨོ་ཡ། དྭགས་པོ་ཟེར་མཁན་དེ་གནས་སྐོར་འགྲོ་དེ། དྭགས་པོ་ཟེར་མཁན་དེ་ས་ཆ་དམིགས་བསལ་ཅིག་འདུག་ད། མ་འདྲ་ཞིག་འདུག་ཁྱད་པར་ཅིག་དེ་རིང་སང་ཉིན་སྤྱིར་བཏང་བྱས་ན་ག་པར་འགྲོ་ན། པ་ལ་ས་དང་ས་པ་དང་། ལྕགས་དང་། འོ་དེ་ཚོ་གི་བཟོ་བཞག་རྒྱུ་རྐྱང་རྐྱང་མ་ཟད་རིག་རྒྱུ་ཆེ་ཡོད་མ་རེད་དེ། ས་ཆ་འདི་ལ་སླེབས་འོ་དེ། གནའ་ཉམས་ལྡན་པའི་ཁང་པ་དང་། མཆོད་རྟེན་དང་། འོ་དེ་གས་དེ་ཡིན་ན་བཟོ་སྐྱེ་ཡིན་ན་ནི། ས་དང་རྡོ་དང་། ཤིང་དང་། སྙི་བ་དང་ཕུ་མ་དང་། འདམ་པ་དང་། དེ་ཚོ་གི་བཟོ་བཞག་རྒྱུ་དེ་འདྲ་འདུག་དེ་འདྲའི་རེད་འོ་དེ། ཨ་ནི། ང་ཚོ་འདྲ་བོ་ལོ་རྒན་པ་ཞིག་ཡིན་ན། དཔེ་ལ་གནའ་སྔ་མོའི་གི་དེ། ང་ཚོ་ཆུང་དུས་སྐབས་སུ་གི་དེབ་ཅིག་ཡ་མ་དགོན་པ་འདྲ་བོ་དང་ལྷ་ཁང་འདྲ་བོ་དེ་ཚོ་དེ་འདྲའི་འདྲ་བོ་ཡིན། ཨོ་དེ་ཚོ་དེ་ཅིག་དྲན་གསོ་བཏང་ཡ་འདྲ་བོ་དེ་འདྲའི་ཆགས་ཡོང་གི་འདུག་ད། ཡང་ལོ་ཆུང་ཆུང་དེ་འདྲའི་ལྟ་མཁན་དེ་འདྲའི་ཁྱོན་ནས་མཐོང་མྱོང་མེད་མཁན་དེ་འདྲ་ཡིན་ན། ཡང་ཡ་མཚན་མོ་འདྲ་བོ་དང་། འདི་འདྲའི་འདྲ་བོ་ཞིག་ཡོད་འདུག་ཨ་བསམ་བསམ་འདྲ་བོ། དྲན་སྲིད་པ་རེད་མ་གཏོགས་ཡོད། ཨོ། གཞན་པ་ཞིག་དྲན་གྱི་ཆེ་ཡོད་མ་ར། ད་འདི་ལ་བལྟས་ཡ་འདི་ལ་དོང་ཅིག་འདུག་ཕན་ད་ཕལ་ཆེར་ཆུ་དོང་ཡིན་ས་རེད། ཉི་མ་ཁོ་ཚོ་གི་ཆུ་དོང་དུ་ཨ་མི་ཡོད་ས་ས་ཞིག་འདུག་ཨ་ལས་རེད་མི་འདུག་རེད་མི་འདུག་ན་ལི་འདྲ་བོ་ཅིག་ག་རེ་ཡིན་ནམ་ཞིག་ད། ཨོ་དེ་འདྲ་རེད་ཤག་སྐྲག་སྐྱེ། ང་རོ་ཏེས་ཏེས་ཏེས་ཅིག་ཁ་ཆེ་ན་མ་གཏོགས། ང་རོ་འདི་ར་འདི་འདྲའི་འགྲོ་དེ་ཡག་གི། ཉམས་འདྲ་བོ་དེ་ཨེ་ཐུབ་ས་མ་རེད་ད། ད་ག་ཚོད་ཉིན་ཐོ་གཞན་པ་ནས་ལེན་བྱང་ཅན་འདྲ་བོ་ཞིག་མ་གཏོགས། ཕ་གིའི་དགོན་པ། ད་ཅི་བཟོ། དེ་མཆོད་རྟེན་དང་དགོན་པ་ཚོ་ག་འདྲ་འདུག་དེ་དགོན་པ་ཚོ་ག་འདྲ་འདུག་མཆོད་རྟེན་ཚོ། ཧང་སང་། དགོན་པ་ནང་ལོགས་དུ་འགྲོ་ཡ་ར་མ་སོང་། འདམ་པ་དང་ཚོ་གི་བཟོ་བཞག་རྒྱུ་ར་ད་ལྟ་བར་དུ་དེ་འདྲའི་མཇལ་མྱོང་ཡོད། ང་ཆུང་ཆུང་དུ་འདམ་པ་ཡིན་དེ་མང་པོ་ཟེར་འོ་དེ་རོ། རྩེད་མོ་རྩེ་ཡ་ནོ། ཡ་ང་ཚོ་ཉི་མ་ཆུང་ཆུང་ཟེར་ཡོད་འདམ་པ་ཡིན་དེ་རོ་ཅི་དེ་ག་ཡིན་དེ་གཏོར་མ་མགོ་སྐོར་རོ་ཅི་ཅི་ཡོད་འོ་དེ་རོ། ཚ་པོ་འདམ་པ་ཟེར། རེད་རེད་རེད། གནའ་སྔ་མ་བོད་ལ་ཡིན་ན་ཚང་མ་འདི་འདྲ་རེད། ཁ་ཚ་དེ་མི་གཅིག་ལ་ཟེར་དེ་ཆར་པ་གི་འཕྲོ་ལ་འགྲོ་མ་ལ་ཟེར། འགྲོ་མ་འགྲོ་མ། ཁང་པ་ཚོ་ལས་ལས་ར་ད། རེད་ད་འདི། བི་ལ་འགྲོ་ར་ཁང་བི་ལིང་ན། འདམ་པ་དང་། ཉི་བ་ཉི་བ་ཧ་གོ་ཡོད། ཉི་བ་སྐྱག་པ་བ་ཅུ་སྐྱག་པ། ཨོ་དེ་དང་ནི་ཕུ་མ། ཕུ་མ་ཧ་གོ་ཡོད། ཕུ་མ། ཕུ་མ། ཕུ་མ་ལ། ཕུ་མ་ལ་ན་ནས་བཏང་དེ་ཙམ་པ་ལ། ཅིག་འདུག་ཨ། སོག་མ་མ་ཡིན་གྱི་ཞིབ་ཞིབ་ཅིག་འདུག་ཨ། ནས་ལ། ཨོ། ཉི་མ་ཚིག་ལ་དེ་འདྲའི་ཕུག་བསྡད་མཁན་ཞིག་འདུག་ཨ། འབྱར་བསྡད་མཁན་འདྲ་བོ་ཞིག་ཨོ་དེ། དེ་ཚོ་ཞིག་ཞིག་བྱས་ནས་མཉམ་དུ་དཀྲུག་དཀྲུག་བཏང་བཞག་གི་རེད། ཨོ་དེ་ནས་མཁྲེགས་པོ་ཞིག་ཆགས་ཀྱི་རེད། ང་ཚོ་ཨེ་འདིར་ང་ཚོ་ཚང་མ་མིག་ཤེལ་བཅས་ཁྱིམ་མིག་ཤེལ་མེད་ན་མིག་གདངས་ཐུབ་མི་འདུག་ཉི་མ་གི་ཧིཊ་དེ། བྱས་ཙང་བྱས་ཙང་། ལགས་སོ། དུ་སི་ཡིན་པ་ཆེ་ད། བཤད་ཕྱིན་ན་ཕག་ཏོ་པལ་ཕོ། ཟ་ཕྱིན་ན་གྲོགས་ཀྱི་ཡོན་ཡོན་ཆེན་པ་ན་ཟེར། མང་པོ་བཤད་བསྡད་ན་ད་དེ་འདྲ་འདྲ་བོ་ཞིག་རེད། ང་ཚོ་ཨེ་ཙི་ཕྱིན་ན་འགྲོ་ད་མི་དེ་ལ་འདྲ། ཁྱེད་ཅིག་བལྟས་འོ་ལ་ན། དེ་འདྲའི་ཁང་པ་དེ། གནའ་སྔོན་མའི་ཁང་པ་ཡོད་ས་འདི་ལ། དུས་རབས་ཀྱི་བཟོ་ལྟ་ཅན་གྱི་ཁང་པ་ཞིག་འདུག་སྤྱིར་བཏང་ནི་གནའ་སྔོན་མའི་ཁང་པ་རེད་ཤག་ཕྱོགས་གཅིག་ཚང་མ་ཤ་ཁྲ་སྤྲད་བཞག་འདུག་ད། གྲོང་ཁྱེར་ཆེན་པོ་ནང་གི་ཁང་པ་བཟོ་འདྲ་བོ་བཟོ་བཞག་འདུག་དེ་དངོས་གནས་དྲང་གནས་འདི། ཆབ་སྒོ་ཅན་གྱི་ཚིག་ཡིན་ན། སྤྱིར་བཏང་ནི་འདི་ཤིང་རེད་འདུག་ད་སྒེའུ་ཁུང་ཚང་མ་ཤིང་གི་ཤར་དེ་ནི་དེ་འདྲ་ཡག་པོ་ཅིག་བཟོ་བཞག་འདུག་ཨོ་ཡ། འདི་མགྲོན་ཁང་རེད་ཤག་རྟ་མགོ་མགྲོན་ཁང་། ཨོ་ཡ། གེ་སི་ཧའུ་སི། དེ་འདྲ་རེད་ཤག་ད། ནང་ལ་ཅིག་ལྟ་ན་གནའ་ཉམས་ཨང་འདུག་ཕལ་ཆེར་གནའ་ཉམས་ལྡན་པ་ཞིག་ཡིན་ས་རེད་ཨ་མ། ཟ་ཁོ་སྐྱིད་པོ་བྱེད་འདུག་རྒྱ་རིན་པོ་ཆེ་པར་ཤག་བཞག་འདུག་ཨོ་ཡ། བོད་ཀྱི་སེང་གེ་སྤྲོད་བཞག་འདུག་རྒྱ་མི་ཡི་གེ་བཀོད་བཞག་འདུག་ཏི་ལུ་བཀོད་བཞག་འདུག་སྐྱིད་མདོག་ཁ་པོ་དཔེ་འདུག་ཡིན་ན་མི་མི་འདུག་དེ་ནས། མགྲོན་ཁང་སྐྱིད་པོ་ཡིན་ས་ར། དེ་རེད་འདི་རྒྱ་སྐད་ནང་ནས་ཡང་འགྲོ། ཐོག་ཁ་ལ་སྐོར་ར་རྒྱག་ནས་འགྲོ་ས་འདུག་རྒྱ་སྐད་ཚང་མ་ཤིང་རེད་ཤག་ཡ་ཡ་ཡ། ལགས་སོ།